དེ་14ནང་ནས་དེ་རིང་ངས་དམིགས་བསལ་གྱི་ག་རེ་སྐོར་ཞུ་དགོས་ཟེར་ན། ཆང་བཅུད་ར་ཆང་གི་སྐོར་ལ་ཞུ་དགོས་བསམ་སྟེ། བརྙན་ཐུང་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཡོངས་ལ་སླར་ཡང་ངའི་ཡུ་ཊུབ་དྲ་ལམ་འཕྲོད་བསྟེན་གླེང་སྟེགས་ལ་ཕེབས་པར་དགའ་བསུ་ཞུ། ད་དེ་རིང་ངས་ང་རང་ཚོ་གསོ་བ་རིག་པའི་ནང་ལ་ནི་བཅུད་བཞི་ཟེར་མཁན་ཅིག་ཡོད་རེད་བ། ད་བཅུད་བཞི་ཟེར་དུས་ཤ་ཆང་མར་བུ་རམ་ལ་བཅུད་བཞི་ལབ་དགོས་རེད། ད་དེ་ལ་ནི་བཅུད་བཞི་ཟེར་དགོས་དོན་ག་རེ་རེད་ཟེར་བ་ཡིན་ན། ད་དམིགས་བསལ་གྱི་སྤྱིར་བཏང་ང་རང་ཚོ་ད་སྲོལ་རྒྱུན་ཁ་ལག་ཚོ་མང་ཆེ་བཅུད་ཆེན་པོ་དང་བྲོ་བརླག་ཆེན་པོ་ཡོད་པ་ཤ་སྟག་རེད་ར། ད་དེང་སང་ནང་བཞིན་བཟོ་གྲྭ་ཁག་ནས་བཟོས་བཞག་པ་དེ་ཚོ་ད་ཅིག་པྲོ་སེ་སི་མང་པོ་ཞིག་བརྒྱུད་རིམ་མང་པོ་ཞིག་འགྲོ་བསྡད་ཡ་དང་། དེ་ནས་ཤེལ་ལེབ་མང་པོ་རྫས་ཀྱི་ཤེལ་ལེབ་མང་པོ་ཡོད་པ་དེ་འདྲའི་སྐད་གང་མ་ར། དེ་ཡིན་པ་སོང་ཙང་སྔས་མ་ཡིན་ན་ཁ་ལག་དེ་ཚོ་ཆ་ཚང་གཟུགས་པོ་ལ་འཕྲོད་པོ་ཡོད་པ་ཤ་སྟག་རེད་དེ། ཡིན་ནའང་དམིགས་བསལ་ཤ་ཆང་མར་བུ་རམ་ལ་བཅུད་བཞི་ལབ་པའི་རྒྱུ་མཚན་གང་ཡིན་ཟེར་ན། དེ་ཚོ་དམིགས་བསལ་གྱི་བཅུད་ཆེན་པོ་ཡོད་རེད། ལྷག་པར་དུ་སྔས་མ་ཡིན་ན་ད་བུད་མེད་སྦྲུམ་མ་དེ་ཚོ་ཕྲུ་གུ་སྐྱེས་ཚར་བའི་རྗེས་ལ་གཟུགས་པོ་གསོ་ཡ་ཡིན་དུས། ང་ཚོ་ཕ་ཡུལ་དུ་ལམ་ལུགས་སྲོལ་འདྲ་བོ་ཅིག་རེད། མར་སྤྲད་ལུགས་སྲོལ་རེད་ར། མར་དེ་ཚོ་སྤྲད། ད་ཤ་ཆང་མར་བུ་རམ་འདི་ལ་དམིགས་བསལ་གྱི་ཁོ་བཅུད་ཆེན་པོ་ཡིན་པ་གཟུགས་པོ་གསོ་ཐུབ་ཀྱི་རེད། ལྷག་པར་དུ་དཔེ་བཞག་ན་ཊི་བི་ནད་པ་ཡིན་ན་རེད། ཨ་ནི་ཅིག་ང་ཚོ་ནུ་མོ་ནི་ཡ་ལ་འགྲོ། ནུ་མོ་ནི་ཡ་ལ་ཡ་ད་གཟུགས་པོ་དཔེ་སྐྱོ་བོ་ཆགས་དུས་གཟུགས་པོ་ཡར་གསོ་མ་ཐུབ། རླུང་ཤས་ཆེན་པོ་ཡོད་དེ་ངན་དེ་ཚོ་ལ་བཅུད་ཆེན་ཟས་བསྟེན་སྤྱོད་ལམ་འཇམ་པར་བྱ་ལབ་པ་ནང་བཞིན་ཅིག་བཅུད་ཆེན་པོ་ཁ་ལག་དེ་ཚོ་ཡིན་གཅིག་མིན་གཅིག་བསྟེན་དགོས་རེད། དེ་སྔས་མ་གི་ད་ལམ་ལུགས་སྲོལ་འདྲ་བོ་དེ་འདྲ་ཡོད་ར། འོ་དེ་ཡིན་དུས་ཙམ་པ་ད་དེ་ལ་དམིགས་བསལ་བཅུད་བཞི་ཟེར་དུས་རྒྱུ་མཚན་དེ་འདྲ་འདྲ་བོ་ཅིག་ཐུག་བསྡད་ཡོད་རེད། ད་དེ་བཅུད་བཞིའི་ནང་ནས་དེ་རིང་ངས་དམིགས་བསལ་གྱི་ག་རེ་སྐོར་ཞུ་དགོས་ཟེར་ན། ཆང་བཅུད་ར་ཆང་གི་སྐོར་ལ་ཞུ་དགོས་བསམ་སྟེ། རྒྱུ་མཚན་གང་ཡིན་ཟེར་ན། ཆང་ཟེར་དུས་མི་ཚང་མས་ག་རེ་བསམ་གྱི་ཟེར་ན། དཔེ་དུག་ཡིན་པ་འདྲ་བོ། ཧ་ལམ་མ་གཏོགས་དཔེ་གཟུགས་པོ་ལ་གནོད་སྐྱོན་ཆེན་པོ་ཡོད་པ་འདྲ་བོ་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད་བ། ཡིན་ནའང་གནོད་སྐྱོན་ཆེན་པོ་ཡོད་རེད་ད། ཡིན་ནའང་མང་དྲགས་ན་གནོད་སྐྱོན་ཡོད་རེད་མ་གཏོགས་ཅིག་སྤྱིར་བཏང་གི་ཆང་ཟེར་མཁན་དེ་བཅུད་བཞི་རེད། བཅུད་བཞི་ནང་ནས་བཅུད་གཅིག་རེད་དེ་ཞུ་ཡ་ཡིན་ར། ད་ཆང་འདི་ཡང་ཕན་ཡོན་འདྲ་བོ་ཅིག་དང་ཨ་ནི་དེ་ཅིག་གནོད་སྐྱོན་གཉིས་ཀར་ཅིག་བཤད་དགོས་བསམ་བསྡད་ཡོད་ར། ད་འདི་དང་གསོ་བ་རིག་པ་དང་ཨ་ནི་དེང་རབས་ཀྱི་ད་ཚན་རིག་ཟེར་ན་མི་འདུག་ཡང་ཅིག་ག་ལ་ཟས་བཅུད་སྒང་ལ་ཆེད་ལས་སློབ་སྦྱོང་བྱེད་མཁན་དུ་ཅིག་ད་ཞིབ་འཇུག་མང་པོ་ཡོད་ར། དེ་ཟུང་འབྲེལ་བྱས་ནས་སྐད་ཆ་བཤད་དགོས་བསམ་བསྡད་ཡོད། ད་དེང་སང་གི་སྐད་ཆ་ག་རེ་བཤད་དགོས་ཟེར་ན། ཆང་འདི་གི་ནུས་པ་འགྲོ་མ་སོང་ན་དེ་ཨིན་སྐད་ཐོག་བཤད་ན་པྲོ་བྷའོ་ཊིག་ཕུཌ་ལབ་ད། པྲོ་བྷའོ་ཊིག་ཕུཌ་ལབ་དུས་ཙམ་པ་ང་ཚོ་གཟུགས་པོ་ནང་ལ་ཨ་ནི་ད་ག་རེ་ཟེར་ན་ཧེལ་ཐི་ལི་ཝིང་བེག་ཊི་རི་ཡ་དེ་པྲོ་ཌིའུ་སི་བྱེད་ཀྱི་ལབ་ར། ཨིན་སྐད་ཐོག་བཤད་ན་དེ་ག་རེ་ལབ་དགོས་ཟེར་ན། ང་ཚོ་གཟུགས་པོ་ནང་ལ་ནད་འབུ་སྣ་ཁ་གཉིས་ཡོད་རེད། ནད་འབུ་སྣ་ཁ་གཉིས། ནད་འབུ་སྣ་ཁ་གཅིག་དེ་ག་རེ་རེད་ཟེར་ན། རྒྱལ་ཁབ་ནང་ལ་དཔེ་བཞག་ན་དམག་མི་འདྲ་བོ་ཅིག་ཡིན་པ་ན། གཅིག་དེ་ནང་ལོགས་ལ་རྙོག་དྲ་ཡོད་ན་ཨ་ནི་ནང་ལོགས་ལ་བསྡད་ཀྱང་ཨ་ནི་རྙོག་དྲ་བཟོ་མཁན་གཅིག་དང་། གཅིག་དེ་ནང་ལོགས་ཕྱི་ལོགས་ནས་ཨ་ནི་བཙན་འཛུལ་བྱེད་མཁན་དེ་ཚོ་ལ་བཀག་འགོག་བྱེད་མཁན་ཅིག་གཉིས་ཡོད་རེད་ར། ད་ང་ཚོ་ལ་ཧེལ་ཐི་བེག་ཊི་རི་ཡ་དེ་ག་འདྲ་རེད་ཟེར་བ་ན། ནད་འབུ་ཕྱི་ལོགས་ནས་སླེབས་པ་དང་བཀག་འགོག་བྱེད་མཁན་དེ། རྒྱལ་ཁབ་འགྲོ་མ་སོང་ན་རྒྱལ་ཁབ་གཞན་གྱིས་བཙན་འཛུལ་བྱས་པ་ན་བཀག་མཁན་དེ་ལ་ག་རེ་ཧེལ་ཐི་བེག་ཊི་རི་ཡ་ལབ་དགོས་རེད་ཟེར་ར། འོ་དེ་འདྲ་བོ་དེ་ཚོ་ཧེལ་ཐི་བེག་ཊི་རི་ཡ། ད་ང་ཚོ་པྲོ་བྷའོ་ཊིག་ཕུཌ་དེ་ཚོ་མང་པོ་ཟ་བ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་བ་ཡིན་ན། དཔེ་བཞག་ན་ཆང་དེ་ཚོ་ཡིས་ག་རེ་ཕན་གྱི་ཡོད་ཟེར་ན། ང་ཚོ་ཨི་མིའུན་སིས་ཊམ་དེ་སི་ཊོང་བཟོ་གི་རེད། རྒྱུ་མཚན་ག་རེ་ཟེར་ན། ཨི་མིའུན་སིས་ཊམ་དེ་ད་ཕྱི་ལོགས་ནས་ནད་འབུ་མང་པོ་ཅིག་སླེབས་པ་ཡིན་ན་ནང་ལོགས་ལ་བཀག་འགོག་བྱེད་ཐུབ་ཡས་ཀྱི་ནུས་པ་ཅིག་ཡོད་རེད་བ། འོ་དེ་རེད། ད་སོ་སོ་ནང་ལོགས་ལ་ག་རེ་ཟེར་དགོས་རེད། ནད་འབུ་ད་ཨན་ཧེལ་ཐི་བེག་ཊི་རི་ཡ་ལབ་དུས་ག་རེ་ཟེར་དགོས་རེད་ཟེར། ང་ཚོ་གཟུགས་པོ་ནང་ལོགས་ལ་གནོད་སྐྱོན་བཏང་། གཟུགས་པོ་ནང་ལོགས་ལ་ཁ་ལག་དེ་ཚོ་ཟ། གཟུགས་པོ་འཚར་ལོངས་བྱེད་དང་གཟུགས་པོ་བདེ་ཐང་མེད་པ་བཟོ་ཡས་ཅིག་ཡོད་ར། ལམ་སང་ཆམ་པ་རྒྱག་ཆོག་ཆོག་ར། ད་ང་ཚོ་ཧེལ་ཐི་བེག་ཊི་རི་ཡ་དེ་ག་ཚོད་མང་པོ་ཡོད་ན་གཟུགས་པོ་བདེ་པོ་ཡོང་གི་ར། ད་ཕྱི་ལོགས་ཀྱི་ནད་འབུ་དེ་ཚོ་ཆ་ཚང་བཀག་འགོག་བྱས་པ་ཡིན་ན་ཆམ་པ་ལམ་སང་རྒྱག་ཡས་མ་རེད། མགོ་ན་ཡས་མ་རེད། ཚ་བ་འབར་གྱི་མ་རེད། དེ་འདྲའི་ལམ་སང་ཡོང་ཆོག་ཆོག་ཅིག་ཡོང་གི་མ་ར། དེ་མ་སོང་ཙང་ཆང་གི་ཕན་ཡོན་འདྲ་བོ་ཅིག་པྲོ་བྷའོ་ཊིག་ཕུཌ་ཡིན་དུས་ཙམ་པ་དེ་འདྲ་བཤད་ཡོད་ར། ཨ་ནི་ང་ཚོ་དམིགས་བསལ་གྱི་གཊ་ཧེལ་ཐི་ལབ་དུས་ཨ་ནི་ནང་ལོགས་གཟུགས་པོ་གི་དཔེ་བཞག་ན་འཇུ་བྱེད་མ་ལག་དེ་ཚོ་དང་། ཨ་ནི་ཁ་ལག་དེ་ཡར་མར་ལ་ད་ཁ་ལག་ཟ་ཚར་བའི་རྗེས་ལ་ཨ་ནི་ག་རེ་ཟེར་ནང་ལོགས་ལས་ཀ་བྱེད་དེ་ཚོ་དཔེ་ཡག་པོ་བཟོ་གི་རེད། ལྷག་པར་དུ་ད་དེ་ཁོང་ཚོ་གི་དམིགས་བསལ་གྱི་ཞིབ་འཇུག་པ་ཚོས་ག་རེ་སྙན་ཐོ་ནང་ལ་ག་རེ་བཏོན་ཡོད་ཟེར་ན། རུས་ཁོག་དེ་ཚོ་དཔེ་བརྟན་པོ་བཟོ་གི་རེད། གཉིས་པ་དེ་ད་གལ་ཆེ་ཤོས་ཤིག་ང་ཚོ་སྐྱེ་བོ་ཕོ་ལ་ཡིན་ན་དམིགས་བསལ་གྱི་གཟུགས་པོ་གི་མ་སལ་ཤ་སྒྲིམ་དེ་ཚོ་ཡག་པོ་བཟོ་གི་རེད། ཤ་ཆས་དེ་ཚོ་ཡག་པོ་བཟོ་གི་རེད། ཁོང་ཚོས་མ་སལ་མ་སི་ལབ་ཡ་དང་དེ་མ་སལ་མ་སི་ཟེར་དུས་ང་ཚོ་གཟུགས་པོ་ལ་ཤ་སྒྲིམ་ག་ཚོད་མཐུག་པོ་འདུག་ལབ་ཡ་ཅིག་ར། ཤ་སྒྲིམ་ག་ཚོད་མཐུག་པོ་ཡོད་ན་ང་ཚོ་གཟུགས་པོ་ནང་གི་ཚི་ལུ་དེ་ཉུང་དུ་འགྲོ་ར། ཤ་སྒྲིམ་འདི་དཔེ་སྐྱོ་བོ་ཡོད་ན་ཚི་ལུ་དེ་ཕར་འགྲོ་ཡ་ཅིག་ཡང་མིན་ན་པགས་པ་པགས་རྐྱང་ལྷག་འགྲོ་ཡ་རེད། འོ་དེ་དེ་ནི་གཟུགས་པོ་རང་བཞིན་གྱི་ན་ཚ་ལམ་སང་འགོས་ཆོག་ཆོག་ནི་ལམ་སང་ན་ཆོག་ཆོག་དེ་འདྲ་ཡོང་གི་རེད། དེ་འདུག་ཙམ་པ་ཚན་རིག་པ་ཚོས་ཞིབ་འཇུག་ཁང་ནས་དེ་འདྲའི་སྐད་ཆ་བཤད་ཡོད་རེད་ལ། ད་ཚན་རིག་པ་ཟེར་ན་མི་འདུག་ད་ནུབ་ཕྱོགས་པ་ཚོས་ཀྱིས་དེ་འདྲའི་སྐད་ཆ་བཤད་ཡོད། ད་ང་རང་ཚོ་གསོ་བ་རིག་པའི་ནང་དུ་ག་རེ་བཤད་ཡོད་རེད་ཟེར་ན། ཆང་ནི་མངར་སྐྱུར་ཁ་ལ་ཞུ་རྗེས་སྐྱུར་ར། ཆང་གི་ཕན་ཡོན་འགྲོ་ག་མངར་སྐྱུར་ཁ་ལ་ཞུ་རྗེས་སྐྱུར་ཟེར་དུས་ཁོ་སྤྱིར་བཏང་མངར་མོ་དང་སྐྱུར་མོ་ཞུ་རྗེས་སྐྱུར་མོ་རེད། ཨ་ནི་མངར་མོ་དང་སྐྱུར་མོ་འདྲེས་དེ་སྐྱོ། ད་ང་ཚོ་དཔེ་བཞག་ན་རོ་ཟེར་དུས་ཁ་ལག་གི་རོ་བྲོ་བ་དེ་ལབ་དགོས་ར། དེ་དེ་སྣ་ཁ་དྲུག་བཤད་རེད་གསོ་བ་རིག་པའི་ནང་ལ། རོ་ནི་མངར་སྐྱུར་ལན་ཚྭ་ཁ་ཚ་ག་གོ་རིམ་བཞིན་དུ་འཚོ་བྱེད་སྟོབས་ཅན། རོ་མངར་མོ་སྐྱུར་མོ་ལན་ཚྭ། ཨ་ནི་གོ་རིམ་བཞིན་དུ་འཚོ། ཡིན་ན་མངར་མོ་དང་སྐྱུར་མོ་ཤུགས་ཆེ་ཤོས་རེད། དེ་གཟུགས་པོ་ལ་བཅུད་ཆེ་ཤོས་རེད། གཟུགས་པོ་འཕྲོད་བསྟེན་ལ་ཕན་ཤོས་རེད་ལབ་པ་རེད། ད་བཅུད་ཆེ་ཤོས་ཡིན་པ་སོང་ཙང་ཨ་ནི་ད་ཆང་གི་ག་རེ་རོ་ནི་མངར་སྐྱུར་ལན་ཚྭ་ཁ་ཚ་ཁ་ལ་ར་མངར་མོ་དང་སྐྱུར་མོ་ཡིན་པ་སོང་ཙང་གཟུགས་པོ་སྟོབས་སྐྱེ་ཡིན་ན་རེད། གཟུགས་པོ་ལ་ཨ་ནི་ལུས་ཟུངས་གསོ་ཡའི་ཆེད་དུ་ཨ་ནི་མཆོག་ཏུ་གྱུར་པ་ཅིག་རེད། སྨན་ཡག་ཤོས་ཅིག་རེད་ར། མངར་མོ་དང་སྐྱུར་མོ་གཉིས་ཀ་འདྲེས་ཏེ་ཡོད་ཀྱི་ཁ་ལག་ཁ་ཟས་ཟེར་ན་མི་འདུག་སྨན་ཅིག་རེད། ད་དེ་ཡིན་དུས་ཙམ་པ་ད་ནི་རོ་ནི་མངར་སྐྱུར་ལན་ཚྭ་ཁ་ཚ་གི་གོ་རིམ་བཞིན་དུ་འཚོ་བྱེད་སྟོབས་ཅན་ཡིན་ལ་ར། ད་དེ་རོ་ཡི་ཕན་ཡོན་རེད། ད་ཆང་གི་རོ་དེ་མངར་མོ་དང་སྐྱུར་མོ་འདྲེས་ཏེ་ཡོད་ལ་ར། ད་ཆང་ནི་མངར་སྐྱུར་ཁ་ལ་ཞུ་རྗེས་འགྱུར། རྣོ་དྲོ་རྩུབ་ཕྲ་ཅུང་ཟད་ཐུར་དུ་འཁྲུ་ལ་རེད་ར། ཨ་ནི་རྣོ་དྲོ་རྩུབ་ཕྲ་ལབ་དུས་ནུས་པ་རྣོན་པོ་ཡོད་རེད། དཔེ་རྩུབ་པོ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་མང་པོ་བཏུང་བ་ཡིན་ན་ད་ཏོག་ཙམ་བཏུང་བ་ཡིན་ན་ག་རེ་ཟེར་དགོས་རེད། ཨ་ནི་མཁྲིས་པ་འཕར་ཡ་འགྲོ་དང་གཟུགས་པོ་ལ་དྲོད་སྐྱེ་ཡ་དང་། སྤྱིར་བཏང་གི་ཆང་གི་ནུས་པ་དཔེ་བཞག་ན་ཆང་གིས་མཁྲིས་པ་སྐྱེ་རེད། ཆུ་མང་པོ་བཏུང་ན་རླུང་འཕེལ་གྱི་རེད། འོ་མ་མང་པོ་བཏུང་བད་ཀན་འཕེལ་གྱི་ལབ་ཡ་ཅིག་འོ་དེ་ནང་བཞིན་ཁོ་མང་དྲགས་ཡོད་ན་ལམ་སང་ཁོ་མར་བཤལ་ཡ་འགྲོ་དང་དེ་འདྲའི་གི་ག་རེ་བྱུང་ཁོ་ནང་ལོགས་མེ་ལམ་སང་འབར་མེ་འབར་དུས་ཁ་ལག་ཏུ་ལམ་སང་མར་བཞུར་འཇུག་གོ་ར། འོ་དེ་ཡིན་པ་སོང་ཙང་རྣོ་དྲོ་ཅུང་ཟད་རྩུབ་ཕྲ་ཐུར་དུ་འཁྲུ། དྲོད་འབར་སྤོབས་སྐྱེད་གཉིད་འཕེལ་བད་རླུང་སེལ། ད་ཁོའི་ཕན་ཡོན་ག་རེ་བྱུང་ན་དྲོད་འབར་གྱི་རེད། དྲོད་འབར་ཡ་ཡིན་པ་ར། དྲོད་འབར་བ་སོང་ཙང་ཨ་ནི་བཞུར་བཅུག་ར། ཁ་ལག་ཏུ་ལམ་སང་བཞུར་བཅུག་ཨ་ནི་མར་གྲོད་ཁོག་བཤལ་བྱ་དང་ཨ་ནི་གཙང་མ་བཟོ་གོ་ར། ད་བཤལ་ཡ་གཅིག་པོ་མ་རེད། གཙང་མ་བཟོ་གོ་རེད། དྲོད་འབར་སྤོབས་སྐྱེད་གཉིད་འཕེལ་བད་རླུང་སེལ། ད་དེང་སང་དུས་རབས་ཀྱི་ན་ཚ་མང་ཤོས་དེ་བད་ཀན་དང་རླུང་ཆགས་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན། མི་མང་ཆེ་བད་ཀན་ཟེར་དུས་ཙམ་པ་ད་གཟུགས་པོ་འགུལ་ཡ་ཉུང་དྲགས་ནས་བད་ཀན་ས་ཡི་རང་བཞིན། ས་ལས་ཤ་དང་རུས་པ་སྣ་དྲི་སྐྱེ། ས་ལས་ཤ་སྐྱེ་གོ་ར། དེ་ཡིན་པ་སོང་ཙང་དེ་ཡང་མང་དྲགས་དུས་ཤ་མང་དྲགས་པོ་འཕེལ་ཡོང་གི་རེད། ད་བད་ཀན་གྱི་ན་ཚ་ཡིན་པ་གྲང་མོ་ཡིན་པ་བཤད་མ་དགོས་ར། དེ་ཡིན་པ་སོང་ཙང་ནི་རླུང་ལ་ཕན་གི་བད་ཀན་ལ་ཕན་གི་རེད་ལ། དྲོད་འབར་སྤོབས་སྐྱེད་གཉིད་འཕེལ་བད་རླུང་སེལ། ཨ་ནི་རླུང་འདི་ཡོད་པ་རེད། ད་ས་དེའི་སྟེང་བསམ་བློ་དེ་ཚུགས་པ་ཚུགས་གུ་སུམ་ག་ས་བསམ་བློ། གུ་སུམ་རྒྱབ་ཀྱི་རང་བཞིན་གྱིས་འཁོར་ཡོང་གི་རེད། ད་འདྲ་མི་འདྲ་དྲན་སེམས་ཁྲལ་སྡུག་བསྔལ་དཀའ་ངལ་འགྲན་རྩོད་ཨ་ནི་འཐབ་རྩོད་ཆ་ཚང་ཡོད་རེད་བ། དེ་ཡིན་དུས་ཙམ་པ་རླུང་རང་བཞིན་གྱིས་ཡང་ཡོད་རེད། ད་བད་རླུང་ཤུགས་ཆེ་ཤོས་དེ་རེད། རྒྱུ་མཚན་འདི་རེད་ཤག་དེ་ཡིན་པ་སོང་ཙང་དྲོད་འབར་སྤོབས་སྐྱེད་གཉིད་འཕེལ་བད་རླུང་སེལ། བད་ཀན་དང་རླུང་ལ་ཕན། མི་སྤོབས་པ་སྐྱེ་གི་རེད། སྤོབས་པ་སྐྱེ་ཟེར་དུས་ཀོན་ཕི་ཌེན་སི་ཡོང་གི་རེད། དེང་སང་ཕོ་གསར་དེ་ཚོ་ཨ་ནི་ཆང་ཁང་འདྲ་བོ་དང་ད་ཅིག་མི་མང་མི་ཚོགས་མང་པོ་འཛོམས་ས་ཀ་ལབ་འདྲ་བོ་དེ་འདྲ་འགྲོ་དུས་ཙམ་པ། ཨོའི་པེག་གཅིག་བཏུང་འགྲོ་དགོས་ད་ཕྱེད་ཀ་བཏུང་འགྲོ་དགོས་ད་ལབ་བྱོས། རྒྱུ་མཚན་ག་རེ་ཟེར་ན་སྤོབས་པ་སྐྱེ་གི་རེད། ཏོག་ཙམ་ནམ་རྒྱུན་རྐུམ་ནས་འགྲོ་དེ་ངན་དེ་ཚོ་ཡིན་ན་དེ་དུས་སྐབས་སུ་ཏོག་ཙམ་བློ་ཁོག་འདྲ་ཞིག་སྐྱེ་ཡོང་གི་རེད། གཅིག་ནི་ཁོ་གཅིག་ག་རེ་ལབ་དགོས་རེད། སོ་སོ་བསམ་གྱི་བསམ་པའི་འཁྱེར་སོ་བཟོ་སྟངས་འདྲ་ཅིག་མགོ་སྐོར་འདྲ་ཅིག་བཏང་ཟེར། གཉིས་ནི་གཟུགས་པོ་ནང་ཁྲག་ཚ་བོ་བཟོ་གི་རེད། ཁྲག་ཚ་བོ་བཟོ་དུས་རང་བཞིན་གྱི་མི་ལ་ཏོག་ཙམ་བློ་ཁོག་འདྲ་སྐྱེ་ཡོང་གི་རེད། འོ་དེ་རེད། དྲོད་འབར་སྤོབས་སྐྱེད་གཉིད་འཕེལ་བད་རླུང་སེལ། ད་ཡིན་ན་ཡང་ཐལ་འགྱུར། ཨ་ནི་སེམས་འགྱུར་ངོ་ཚ་བག་མེད་འཇིགས་ལ་རེད། ཐལ་འགྱུར། ཐལ་དྲགས་སེམས་འགྱུར་ངོ་ཚ་བག་མེད་འཇིགས། ད་ཐལ་དྲགས་པ་ཡིན་ན་ག་རེ་བྱེད་རེད། སེམས་པ་དེ་ཚོ་འགྱུར་འགྲོ། སེམས་པ་དེ་ཚོ་འཆོར་འགྲོ་རེད། ཨ་ནི་ངོ་ཚ་ཡས་མེད་ཀྱང་སྒོ་གསུམ་བག་དང་མི་ལྡན་པ་ཟེར་ར། ཨ་ནི་འདྲ་མི་འདྲ་བྱེད་ཀྱི་ཡོད་ར། ཐལ་འགྱུར་སེམས་ར་ངོ་ཚ་བག་མེད། ཨ་ནི་ངོ་ཚ་ཡས་མེད་ཀྱང་ཨ་ནི་ངོ་ཚ་ཡས་མེད་ཀྱང་དང་ཨ་ནི་སྒོ་གསུམ་བག་དང་མི་ལྡན་པ་ཆ་ཚང་དེ་འདྲ་ཞིག་ཐལ་མི་ཁོ་རང་འཆོར་འགྲོ་རེད། ཐལ་འགྱུར་སེམས་ར་ངོ་ཚ་བག་མེད་འཇིགས། ད་དེ་རྗེས་ལ་ཆང་བཟི་ཚར་བའི་རྗེས་ཕན་ཡོན་གནོད་སྐྱོན་ག་རེ་ཟེར་ན། ར་རོ་དང་པོ་བག་མེད་གནས་ལ་ཉམས། བག་མེད་གནས་ལ་གནས། རྣམ་རྟོག་ངེས་འཇོམས་བདེ་བ་ཡིན་ནམ་སྙམ། ད་ར་རོ་ར་རོ་ཟེར་དུས་ཆང་བཟི་བ་དེ་དེ་ལ་གོ་དགོས་ལ། ད་ར་རོ་དང་པོ་བག་མེད་གནས་ཉམས་ལ། བག་མེད་གནས་ལ་གནས་ལབ་དུས་ཙམ་པ་ད་སྒོ་གསུམ་བག་དང་མི་ལྡན་པ་ཁོ་བྱ་ལ་ཆོ་ལེ་མི་སེམས་པ་ཚང་མ་འཁྲུག་དེ་འདྲས་ཅན་དེ་རེད། ཨ་ནི་རྣམ་རྟོག་ངེས་འཇོམས་བདེ་བ་ཡིན། ད་དཔེ་ཁོ་ཚོ་གསུམ་རྣམ་རྟོག་ངན་པ་ཚང་མ་ཕར་གཡུགས་ནས་ད་དངོས་གནས་དཔེ་སྐྱིད་པོ་འདུག་ཟེར་དུས་ཙམ་པ་སེམས་པ་ལྷོད་ལྷོད་རོ་ཅིག་ཆགས་སོང་བསམ་པའི་གི་བསམ་བློ་ཅིག་སླེབས་ཀྱི་རེད། བདེ་བ་ཡིན་ནམ་སྙམ་གྱི་རེད། རྣམ་རྟོག་ངེས་འཇོམས་བདེ་བ་ཡིན་ནམ་སྙམ་ཟེར། ཨ་ནི་ར་རོ་གཉིས་པ། གླང་ཆེན་སྨྱོན་པ་དང་ཁ་ནས་མ་གཏོགས་ཚུལ་ཁྲིམས་འཆལ་བ་ནི། ད་ར་རོ་གཉིས་པ་ག་རེ་བྱེད་རེད། གླང་ཆེན་སྨྱོན་པ་ནང་བཞིན་ཆགས་ཡོད་རེད། ཁ་ནས་གང་བྱུང་མང་བྱུང་ཁ་ནས་ཐོན་ཚད་སྣ་ནས་ལུད་ཚད་བཤད་འདུག་ད། དེ་ནི་དངོས་གནས་ཅིག་ང་ཚོ་ངོ་མ་གྲོགས་པོ་མང་པོ་མཉམ་དུ་འགྲོ་དུས་ཙམ་པ། ད་ཆང་དངོས་གནས་བཟི་ཚར་དུས་དེ་ནི་བཤད་ཡོང་གི་ད་སྐད་ཆ། སེམས་ཀྱི་དཀའ་ངལ། སྡུག་བསྔལ། ཨ་ནི་སེམས་པ་དགའ་ཡོད་ན་རེད། བུ་མོ་གཅིག་ལ་དགའ་ན་རེད། ཁོ་ཅིག་ཧར་ཊི་བྷི་རེག་ཆགས་ཡོད་ན་རེད། ཆ་ཚང་བཤད་ཡོང་གི་རེད། ད་དཔེ་སྐྱིད་པོ་རེད། ད་ཉན་དེ་ཡ་ང་རུ་ཡིན་ན་ཆང་འཐུང་གི་མེད་ར། ཨ་ནི་འདུག་སེ་དེ་མི་ནི་ཉན་དེ་དེ་དཔེ་དགའ་བོ་ཡོད་ར། ཡིན་ན་ཆང་འཐུང་གི་མེད་ལབ་དུས་ཙམ་པ་འབྲས་ཆང་ཡོད་ར། འབྲས་ཆང་དཔེ་བཞག་ན། ཨ་ནི་ག་རེ་ཟེར་དགོས། འབྲས་ཆང་བཟོས། ཨ་ནི་འབྲས་ཆང་འདི་ལ་དཔེ་བཞག་ན་སྨན་སྣ་དེ་ཚོ་བཏབ། ཨ་ནི་སྔར་གོང་ལ་ཏོག་ཙམ་འཐུང་གི་ཡོད་ར། ཡང་འདི་ཡང་ཆང་གི་ངོ་བོ་བྱས་ནས་མ་རེད། ད་སྨན་གྱི་ངོ་བོ་བྱས་ནས་འཐུང་དགོས་རེད། ད་འདི་ཁྱད་པར་དཔེ་འགྲོ་བ་རེད། ཡིན་པ་སོང་ཙང་། ཨ་ནི་དེ་འདྲའི་རུ་ཉན་དེ་དཔེ་སྐྱིད་པོ་ཡོད་རེད། ད་དངོས་གནས་ཁོ་རང་དེ་ནི་མི་དེ་ཚོ་སྐད་ཆ་དེ་ཚོ་དཔེ་དྲང་པོ་དྲང་རྐྱང་ཁ་རི་ཁ་ཐུག་བཤད་རེད། དཔེ་སྐྱིད་པོ་རེད་ར། ཨ་ནི་ར་རོ་གཉིས་པ། ཨ་ནི་ར་རོ་གཉིས་པ་གླང་ཆེན་སྨྱོན་པ་དང་ཁ་ནས་མ་གཏོགས་ཚུལ་ཁྲིམས་འཆལ་བ། གླང་ཆེན་སྨྱོན་པ་ནང་བཞིན་གཟུགས་པོ་དེ་ཕར་ཚུར་འཁྱམ་མ་འཁྱོམ་མེད་བྱས། ཁ་ནས་གང་བྱུང་མང་བྱུང་ཚང་མ་བཤད་ཡོང་གི་རེད། དཔེ་དྲང་པོ་རེད། ད་དངོས་གནས་དྲང་པོ་རེད། དཔེ་སྐྱིད་པོ་རེད། སྐད་ཆ་ཉན་ཡ། ཨ་ ཨ་ནི་ར་རོ་གསུམ་པ་སེམས་མེད་རོ་ལྟར་འཁྱམས། གང་ཡིན་མི་ཤེས་མུན་པའི་གནས་སུ་འཁྱམས། ར་རོ་གསུམ་པ་ནི་སེམས་མེད་རོ་ནང་བཞིན་འཁྱམས་བསྡད་ཡོད། གང་ཡིན་མི་ཤེས་མུན་པའི་གནས་སུ། ཁོ་མུན་ནག་ནང་ལ་བསྡད་པ་ནང་བཞིན་ཨོ་ཁྱ་ལ་ཁྱུ་ད་ཉལ་བསྡད་ཡོད་ར། ཨ་ནི་དེ་གི་ལམ་ཁ་དེ་ཚོ་མི་ཁ་ཤས་ཉལ་བསྡད་ཡོད་མཐོང་གི་འདུག་ད་ར་རོ་གསུམ་པ་རེད། དེ་ཚོ་སེམས་མེད་རོ་ལྟར་འཁྱམས། གང་ཡིན་མི་ཤེས་མུན་པའི་གནས་སུ་འཁྱམས། དེ་ཡིན་དུས་ཙམ་པ་ངས་འདི་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། ཆང་ཟེར་མཁན་ཅིག་འདུག་སྤྱིར་བཏང་ཆང་ཡིན་ན་རེད། ག་རེ་ཡིན་ན། ཆང་དེ་དངོས་གནས་བྱས་ན་སྨན་རང་རེད། གསོ་བ་རིག་པའི་ནང་དུ་སྨན། ང་ཚོ་དེང་སང་ཨོ་ང་སྨན་ཆང་བཟོ་གི་ཡོད་ད་ལབ་དུས་ཁ་ཤས་ཨ་ཁྱོད་ཆང་འཐུང་གི་ཡོད་ད་ཧ་ལས་མདོག་རུ་བྱེད་དང་། གསོ་བ་རིག་པའི་ནང་ལ་སྨན་ཆང་ཟེར་དུས་ཙམ་པ་ཧ་ལས་ལས་ཀྱི་སྨན་རྩ་ཆེན་པོ་ཅིག་རེད། ལྷག་པར་དུ་ན་ཚ་རླུང་དང་བད་ཀན་གསོ་ཡས་ཀྱི་ཡོད་ན་མེད་ན་སྨན་ཆང་དེ་རེད། ད་ཆང་ལ་ཡང་སྣ་ཁ་འདྲ་མི་འདྲ་བཤད་ཡོད་རེད། དཔེ་བྱས་ན་རུས་ཆང་དང་བུར་ཆང་དང་ར་བུ་རམ་གྱི་ཆང་དང་ཨ་ནི་གོ་སྙོད་ཆང་ལ་ཡང་ད་ཅང་མང་པོ་ཅིག་ཡོད་རེད། ད་མང་པོ་བཟོ་ཡོད་རེད། ད་ནས་ཆང་འབྲུ་ཆང་ད་འདི་ག་ཟེར་ར། ཨོ་དེ་ཡིན་དུས་ཙམ་པ་ད་ཆང་འདི་ཚོ་ཡིན་ན་དངོས་གནས་འཐུང་ཤེས་པ་ཡིན་ན་གཟུགས་པོ་ལ་ཧ་ཅང་གི་ཕན་པོ་ཡོད་རེད། ད་ལྷག་པར་དུ་དེང་སང་མངར་མོ་འདྲ་བོ་དང་འདྲ་མི་འདྲ་ཆུ་མངར་མོ་འདྲ་པོ་རེཌ་བུལ་ན་ར་དེ་མོན་སི་ཊར་འདྲ་འདྲ་མི་འདྲ་འཐུང་གི་འདུག་ཨོ་འདི་ཚོ་ནི་ད་བོད་ཀྱི་ཆང་ཡག་པོ་རེད། ཡིན་ནའང་འཐུང་ཤེས་དགོས་རེད། ད་འཐུང་མ་ཤེས་ན་སྨན་དང་གཅིག་པ་གཅིག་རྐྱང་རེད། སྨན་ད་དེ་ཨོ་མང་པོ་ཟ་ཡ་མ་རེད། ད་དཔེ་གནོད་ཀྱི་རེད། ད་དེ་ཉུང་ཉུང་ཟ་དགོས་ལབ་དུས་ཙམ་པ་ཚང་མ་གཟབ་གཟབ་བྱེད་ར། ཡིན་ནའང་སྨན་ཆང་ལབ་དུས་ཙམ་པ་ཨ་དེ་ད་ཁོ་ཅིག་འཐུང་ཡས་ཡིན་ཅིག་འགྲིག་གི་རེད་བསམ་བསམ་དུས་ད་དེ་བསམ་བློ་བཏང་སྟངས་ཅིག་གི་ཁྱད་པར་རེད་མ་གཏོགས་ཅིག་གཞན་ཁ་ཤས་ཀྱིས་ཆང་སྨན་ཁ་ཤས་ལ་དུག་རེད་ར། ང་ཡིན་ན་དངོས་གནས་སྨན་འདྲ་བོ་རང་ཅིག་བེད་སྤྱོད་བྱེད་ཀྱི་ཡོད་ར། འཐུང་གི་ཡོད་ད། ཡིན་ནའང་དེ་བི་ཡར་འདྲ་བོ་དང་དེ་འདྲའི་ཚར་ཚུར་རེད་ད་ཞེ་དྲག་འཐུང་གི་མེད། ད་ཡིན་ན་ང་ཚོ་ཆང་སོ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 ་ལག་པས་བཟོས་ར། ད་ནང་ལ་བཟོས། ཨ་ནི་གུ་རམ་འདྲ་བོ་བཏབ། ཨ་ནི་སྨན་སྣ་ཁ་ཤས་བཏབ་ར། ཨ་ནི་ག་རེ་ཟེར་མར་འདྲ་བོ་དང་རྩམ་པ་འདྲ་བོ་བླུགས་གོ་དེ་འདྲ་བྱས་ནས་བཟོས་ནས་བཏུང་གི་ཡོད་ར། དེ་ཡིན་པ་སོང་ཙང་སོ་སོ་འཕྲོད་བསྟེན་བྱེད་མཁན་ཅིག་ཡིན་པ་ཡིན་ན་འདི་ཚོ་ཆ་ཚང་དུ་སོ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 ་ཡག་པོ་བྱས་ནས་སྨན་རེད་བསམ་ནས་ཨ་ནི་འཐུང་ཤེས་ན་ཁེ་བཟང་ཡོད་རེད་ཟེར་ཞུ་ཡས་ཡིན། འོ་དེ་ག་ཙམ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་བརྙན་ཐུང་འདི་ཡག་པོ་ཡིན་ན་ཡར་མར་བརྒྱུད་སྐུར་གནང་རོགས་གནང་། ཨ་ནི་ལེ་ཚན་རྗེས་མའི་ནང་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ།